དང་དགེ་འཕེལ་ཆོས་སྒྲོན་གླིང་གཟིགས་མཁན་གྱི་གཟིགས་མོ་ལྷན་རྒྱས་ཆ་ཚང་ལ་ཨ་ནི་བཀྲ་ཤིས་བདེ་ལེགས་དང་ཨ་ནི་དགོང་དྲོ་བདེ་ལེགས་ཞུ་ཡ་ཅིག་དང་། ད་དེ་རིང་ན་ཅོག་དུས་ཚོད་དེ་ནས་ང་ཚོ་འདི་ལ་ཨ་ནི་ཞུ་དང་ཞུ་བཞིན་པ་ཞིག་ཡིན། ད་དེ་རིང་ཨ་ནི་ཐོག་དང་པོ་ཅིག་ཨ་ནི་2024ལོ་ཆ་ཚང་ལ་ཨ་ནི་ལོ་གསུམ་པ་འདི་ལ་ཨ་ནི་ཆ་ཚང་ལ་ཨ་ནི་བཀྲ་ཤིས་བདེ་ལེགས་ཞུ་ཡ་ཅིག་དང་། ཨ་ནི་ད་ན་ཅོག་རྡོ་རྗེ་གདན་ལ་དེ་ང་རང་ཚོ་བོད་ནས་ག་ཚོད་ཀྱི་ཨ་ནི་གལ་ཆེན་མོ་ཡིན་མིན་ལ་དེ་ཨ་ནི་དེའི་ཐོག་ལ་ཨ་ནི་མདོར་བསྡུས་ཤིག་ཞུ་ཡ་ཡིན། ད་གནས་མཆོག་རྡོ་རྗེ་གདན་ལ་ད་སངས་རྒྱས་ཀྱི་ཨ་ནི་ཏོ་ཨ་ནི་སངས་རྒྱས་པའི་མཛད་པ་བསྟན་སའི་གི་གནས་ཆགས་བསྡད་ཡོད་རེད། མཛད་པ་12ནང་གཙོ་བོ་སངས་རྒྱས་པའི་མཛད་པ། སངས་རྒྱས་ལ་དེ་ང་ཚོ་ག་རེ་རེད་ལབ་པ་ན་ཉོན་མོངས་ཀྱི་སྒྲིབ་པ་དང་ཨ་ནི་ཤེས་བྱའི་སྒྲིབ་པ་ལ་ཨ་ནི་མཐར་ཕྱིན་ནས་མཐར་སངས་རྒྱས་གོ་འཕང་ཐོབ་པ་རེད། ད་ཉོན་མོངས་ཀྱི་སྒྲིབ་པ་དང་ཨ་ནི་ཤེས་བྱའི་སྒྲིབ་པ་ལ་དེ་ག་འདྲ་རེད་ལབ་ན་དེ་ང་རང་ཚོ་གི་ནི་ངོ་ཤེས་དགོས་ཧ་ཅང་གི་གལ་ཆེན་པོ་རེད། ཉོན་མོངས་ལ་དེ་ང་རང་ཚོ་གི་ཨ་ནི་འདོད་ཆགས་ཞེ་སྡང་ཨ་ནི་གཏི་མུག་ཡོད་རོ། འོ་ད་དེ་འདི་ལ་སོགས་པ་ནི་སངས་རྒྱས་ཀྱི་རྗེས་འཛིན་ནང་ནས་ས་ཆ་འདི་ཡིན་ན་ནི་སྤང་བ་བཏང་རེད། ནི་ད་ཨ་ནི་ཤེས་སྒྲིབ་ལ་དེ་ག་རེ་རེད། ད་མ་ཤེས་པ་ཅིག་མང་པོ་ཞིག་ཡོད་རོ། མ་ཤེས་པ་དེ་ག་རེ་རེད། ཤེས་པ་བྱེད་པ་རེད། སངས་རྒྱས་ཀྱི་རོ། དེ་ཚོ་འདིའི་སྟེང་ནས་ཨ་ནི་ཤེས་པ་བྱེད་པ་རེད། ད་དེ་ལ་ཨ་ནི་སངས་རྒྱས་ཀྱི་ཨ་ནི་གཙོ་བོ་གཙོ་བོ་ག་རེ་སྒོམ་ཡོད་རེད། ད་ཨ་ནི་བྱང་ཆུབ་སེམས་དང་སྙིང་རྗེ་ཆེན་མོ་ཨ་ནི་སྟོང་ཉིད་རྟོགས་པའི་ཤེས་རབ་ལ་སོགས་པ་མང་པོ་ཅིག་ཨ་ནི་སྒོམ་ནས། མཐར་ཨ་ནི་ཐར་པ་དང་སངས་རྒྱས་ཀྱི་གོ་འཕང་ཐོབ་པ་རེད། ད་འདི་ལ་བརྟེན་ནས་ང་རང་ཚོ་ད་ནི་ཕྱག་བསག་ཡ་དང་། ཨ་ནི་འདི་ལ་བརྟེན་ནས་ང་རང་ཚོ་གི་ད་ཨ་ནི་དགེ་བ་དགེ་སྦྱོར་བྱེད་པ་ཡིན་ན་ཀུན་སློང་བཟང་པོ་ག་རེ་ཞིག་ཁྱེར་བ་ནི་འདི་ལ་བག་ཆགས་ཡག་པོ་བསགས་ནས་ཨ་ནི་མཐར་ཨ་ནི་ང་རང་ཚོ་ཡིན་ན་ཨ་ནི་སངས་རྒྱས་ཀྱི་གྲུབ་པ་དང་ཨ་ནི་ལྡན་ཐུབ་ཀྱི་ཡོད་རེད། ཨ་ནི་དེའི་ནང་ནས་སངས་རྒྱས་གྲངས་མེད་ཀྱི་ནང་ནས་ཨ་ནི་སངས་རྒྱས་བཅོམ་ལྡན་འདས་ལ་མི་ཚེ་གི་ཨ་ནི་རྩ་བ་ཆེན་པོ་བརྩི་དགོས་ཡ་དང་། དེ་ནང་ནས་སངས་རྒྱས་དཔེ་མང་པོ་བྱུང་ཡོད་འདུག་འཇིག་རྟེན་འདིའི་ནང་ལོགས་ལ། དེ་ནང་ནས་སངས་རྒྱས་བཅོམ་ལྡན་འདས་ལ་མི་ཚེ་གི་ཨ་ནི་རྩ་བ་ཆེན་པོ་བརྩི་དགོས་ཡ་གནད་འགག་གཙོ་བོ་ག་རེ་རེད་ལབ་པ་ན། སངས་རྒྱས་ཀྱིས་ཨ་ནི་བསྐལ་པ་གྲངས་མེད་གསུམ་དུ་ཚོགས་བསགས་ནས་མཐར་མངོན་པར་རྫོགས་པ་ཨ་ནི་གནས་མཆོག་རྡོ་རྗེ་གདན་གྱི་ཨ་ནི་བྱང་ཆུབ་ཤིང་གི་ཡོག་ཏུ་ཨ་ནི་སངས་རྒྱས་པའི་མཛད་པ་བསྟན་རེད། དོན་དག་དེ་ཚོ་ང་རང་ཚོ་ཡིན་ན་ད་འདི་གི་ཨ་ནི་སངས་རྒྱས་ཀྱི་ནུས་པ་ཡོད་རེད། ང་རང་ཚོ་ག་དུས་ཡིན་ན་ཨ་ནི་དགེ་བའི་ཆོས་ལ་ཨ་ནི་བསམ་བློ་བཏང་། ཨ་ནི་དམར་པོ་དེ་ནས་ད་ང་རང་ཚོ་གི་ད་ཕྱག་དང་འདི་འདྲ་ལ་སོགས་པ་ལ་ཨ་ནི་ག་ཚོད་ཀྱི་ཨ་ནི་འཛེམ་ཐུབ་པ་ཡིན་ན། ཨོ། དེ་ལ་བརྟེན་ནས་ང་རང་ཚོ་གི་དེ་ནི་ག་ཚོད་དེ་ཚོ་ག་ལ་འཛེམ་ནས་ཨ་ནི་ཤ་མ་ཟ་ཡ་དང་ག་རེ་དེ་ནས་ང་རང་ཚོ་བྱེད་ཐུབ། ཨ་ནི་དེ་ལ་བརྟེན་ནས་ང་དེ་ལ་བརྟེན་ནས་ཁྱོད་ཚོ་དེ་ནས་ང་རང་ཚོ་གི་ཨ་ནི་ཁས་ལེན་འདྲ་བོ་དེ་འདྲ་བྱེད་ཐུབ། དེ་འདྲ་བྱུང་བ་ཡིན་ན་ང་རང་ཚོ་ནས་ག་ལེ་ག་ལེ་ང་རང་སངས་རྒྱས་གོ་འཕང་ཐོབ་པ་ཨ་ནི་ང་རང་ཉེ་བར་འགྲོ་ཐུབ་ཀྱི་རེད། གནས་མཆོག་རྡོ་རྗེ་གདན་ལ་ཕྱག་གཅིག་བསགས་པ་ལ་དགེ་བ་ག་ཚོད་ཡོད་མ་རེད། ཤེས་དགོས་ཡ་ཁྱོན་ཡོད་མ་རེད། ཕྱག་གཅིག་བསགས་ན་ག་ཚོད་སྐོར་ར་ག་གཅིག་སྐོར་གྱི་ཡོད་ན་ང་རང་ཚོ་ག་ཚོད་ཀྱི་དགེ་བ་ཡོང་གི་ཡོད་མེད། སོང་ཙང་དེ་ང་རང་ཚོ་ཅང་གི་མཁྱེན་དགོས་ཡ་གལ་ཆེན་པོ་རེད། སོང་ཙང་ང་རང་ཚོ་ཡིན་ན་ད་གནས་མཆོག་དེ་འདྲའི་འདིའི་སྟེང་དུ་ང་རང་ཚོ་གི་ག་ཚོད་ཀྱི་ཨ་ནི་ཀུན་སློང་བཟང་པོ་དང་ག་ཚོད་ཀྱི་ང་རང་ཚོ་གི་ཨ་ནི་འདི་བྱེད་པ་ཡིན་ན་དེ་ལ་བབ་པའི་ང་རང་ཚོ་ཨ་ནི་དགེ་རྩ་འབྱུང་ཡ་ཡོད་རེད། སོང་ཙང་ད་མང་པོ་ཞིག་ཞུ་གི་མེད་དེ་མདོར་བསྡུས་ཙམ་ཅིག་ཡིན། ད་རྒྱས་པ་ལ་ནི་རྗེས་ལ་རྗེས་ལ་ད་ང་རང་ཚོ་ཨ་ནི་བི་ཌིའོ་འདི་ནང་ལ་ག་ལེ་ག་ལེ་ལ་རྣམ་པ་ཚོ་ལ་ཕུལ་ཡིན། ད་ལྟའི་གི་ཆ་ལ་དེ་འདྲ་ཅིག་ཡིན། དེ་རྣམ་པ་ཚོ་གིས་ནི་ཕྱག་དང་མཆོད་མེ་མུ་མཐུད་ནས་ཕུལ་དང་ཕུལ་བཞིན་པ་དང་འདི་ཡིན་ན་ཕུལ་ཡས་ད་དུང་འདི་ཡིན་ན་ནི་དགེ་བ་ག་ཚོད་ཡིན་ན་བསྔོ་ཡས་ཀྱི་ནི་ཐུགས་བཏང་དགོས་རེད། དེ་ནང་ལ་གཙོ་བོ་གཙོ་ག་རེ་བྱང་ཆུབ་སེམས་སྙིང་རྗེ་ཆེན་མོ་ཡིན་གཅིག་མིན་གཅིག་ཨ་ནི་བསམ་བློ་བཏང་དགོས་རེད། བྱང་ཆུབ་སེམས་ལས་དེ་ག་རེ་རེད། གཙོ་བོ་ཨ་ནི་དམིགས་པ་སེམས་ཅན་ཐམས་ཅད་ལ་དམིགས་ནས་སྡུག་བསྔལ་རབ་ཏུ་གིས་གཙེས་པའི་རྣམ་པ། སྙིང་རྗེ་ལ་དེ་ལ་སྡུག་བསྔལ་དང་བྲལ་བའི་སེམས་པ་སེམས་ཅན་ག་ཚོད་ཡོད་རེད། འོ་ད་དེ་ལ་ང་ཚོ་ག་ཚོད་ཡིན་ན་ནི་ཁོ་རང་ལ་རོགས་པ་བྱེད་ཐུབ་ཡ། འོ་ད་དེ་འདྲ་ཞུ་ཡ་ཡིན། ཨ་ནི་བྱས་ཙང་བཀྲ་ཤིས་བདེ་ལེགས།